སྐུ་གསུང་ཆོས་འབྱུང་ཤེས་རབ་རང་བྱུང་དང་། དམ་པ་རིགས་བརྒྱ་འདུས་པའི་ལྷ་ཚོགས་ལ། གུས་པས་ཕྱག་འཚལ་བར་དུ་སྤྲོ་ནས་ཀྱང་། འགྲོ་ཀུན་སྐུ་གསུང་དོན་ལ་གནས་གྱུར། སྐལ་ལྡན་ལས་ཀྱི་བྱེད་པོ་དད་ལྡན་རྣམས། ཕྱི་རུ་འདུས་པའི་ཆོས་ཞུ་ར་ས་འདི། དུས་གསུམ་ཀུན་ཏུ་མ་བརྗེད་སྒང་སྟེ། ཞབས་ཡ་དང་པོ་ཚོགས་བསགས་ཡན་ལག་བཅུ་པ། ཞབས་ཡང་དཀོན་མཆོག་གསུམ་དང་རིགས་བརྒྱའི་ལྷ། མདུན་གྱི་ནམ་མཁར་དམིགས་ཏེ་འདི་སྐད་བཤད་དོ། ཨོཾ་ཨཱཿཧཱུྃ། ནམ་མཁའི་མཐའ་གཏུགས་ཞིང་ཁམས་རབ་འབྱམས་ན། བདེ་གཤེགས་རྒྱ་མཚོ་ཤེས་རབ་རང་བྱུང་དང་། དཀོན་མཆོག་རིན་ཆེན་གསུམ་དང་ཡི་དམ་ལྷ་ཡི་མཁའ་འགྲོ་རྒྱ་མཚོ་ཐམས་ཅད་ཚོགས་བཅས། དེང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར། འབྲལ་བ་མེད་པར་གུས་པས་སྐྱབས་སུ་མཆི། ཆོས་ཉིད་དབྱིངས་ཀྱི་རང་བྱུང་ཀློང་ཡངས་ནས། ཡེ་ཤེས་རབ་ཐབས་དང་ཐུགས་རྗེའི་སྐུ་སྤྲུལ། ཕྱོགས་བཅུ་དུས་བཞིའི་ཤེས་རབ་རང་བྱུང་རྣམས། གནས་འདིར་འགྲོ་བའི་དོན་དུ་གཤེགས་སུ་གསོལ། སྣང་སྲིད་རྣམ་དག་ཡེ་ཤེས་དཀྱིལ་འཁོར་དེ་ཡི། རིན་ཆེན་སེང་གེ་ལ་སོགས་དྲི་ལྡན། ཐབས་ཤེས་དྲི་མེད་ཉི་ཟླ་པདྨའི་གདན། ཟག་མེད་དགྱེས་པ་ཆེན་པོ་བཞུགས་སུ་གསོལ། སྐུ་མདོག་བཟང་པོ་གསང་བའི་བྷ་ག་རུ། སྐུ་མདོག་བཟང་པོ་ཟག་པ་མེད་པའི། རོལ་པའི་ཡེ་ཤེས་རྒྱལ་བ་ཞི་ཁྲོའི་ཚོགས། ཡབ་ཡུམ་སྲས་དང་བཅས་ལ་ཕྱག་འཚལ་ལོ། བདེ་གཤེགས་ཤེས་རབ་རྒྱལ་བ་རྒྱ་མཚོ་ལ། ཕྱི་ནང་གསང་བའི་མཆོད་པ་དཔག་མེད། མངོན་སུམ་འབྱོར་དང་ཡིད་ཀྱིས་རྣམ་སྤྲུལ་ཏེ། འགྲོ་བའི་དོན་དུ་འཕོ་ཕྱིར་གཤེགས་སུ་གསོལ། ཐོག་མེད་དུས་ནས་དུག་གསུམ་དབང་གྱུར་པའི། སྒོ་གསུམ་སྡིག་སྒྲིབ་བག་ཆགས་བཅས་པ། ངན་སོང་འཁོར་བའི་རྒྱུ་བསགས་ཐམས་ཅད་ཀུན། རབ་ཏུ་གནོང་ཞིང་འགྱོད་པས་མཐོལ་ལོ་བཤགས། ཆོས་དབྱིངས་ཀུན་ཁྱབ་སྣང་སྲིད་བདེ་ཆེན་ཞིང་། འགྲོ་དོན་མཛད་དང་བསོད་ནམས་བྱང་ཆུབ། བསོད་ནམས་ཡེ་ཤེས་དལ་འབྱོར་ཐམས་ཅད་ལ། དགའ་བ་སྦྱིན་པའི་རྗེས་སུ་ཡི་རང་ངོ་། བྱང་ཆུབ་ཤིང་གི་རྡུལ་སྙེད་བསྟན་པ་རྣམས། སེམས་ཅན་དོན་དུ་ཐུགས་དམ་རྒྱུད་བསྐུལ། ནམ་མཁའི་མཐའ་གཏུགས་ཡོངས་ཀྱིས་རབ་དགོངས་པའི། ཆོས་ཀྱི་འཁོར་ལོ་དམ་པར་བསྐོར་བར་བསྐུལ། ཇི་སྲིད་འཁོར་བའི་འཇིག་རྟེན་མ་སྟོངས་པར། ཇི་སྲིད་འགྲོ་བ་རྒྱ་ཆེར་དོན་བྱེད་ཅིང་། མཐའ་ཡས་སངས་རྒྱས་བསྟན་པ་མ་ལུས་ཀུན། མྱ་ངན་མི་འདར་བཞུགས་པར་གསོལ་བ་འདེབས། བདག་གིས་དུས་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐའ་གཏུགས་གྱུར་པའི་སེམས་ཅན་ཀུན། བླ་མེད་ཐེག་པ་ཆེན་པོའི་སྣོད་གྱུར་ནས། ཤེས་རབ་རང་བྱུང་སྐུ་འབུམ་མྱུར་དུ་ཤོག། ཨོཾ་ཨཱཿཧཱུྃ་བོ་དྷི་ཙིཏྟ་མ་ཧཱ་སུ་ཁ་ཛྙཱ་ན་དྷཱ་ཏུ་ཨཱཿ། ཨོཾ་རོ་ལོ་རོ་ལོ་ཧཱུྃ། སྐྱེ་མེད་རྣམ་དག་ཆོས་དབྱིངས་ཞིང་ཁམས་ནས། འགག་མེད་གསལ་དག་ཐིག་ལེ་གཞལ་ཡས་སུ། རིན་ཆེན་ཁྲི་གུང་པདྨ་ཉི་ཟླའི་སྟེང་། རང་གསལ་མ་བཅོས་སྟོང་པའི་རང་རྩལ། རང་རིག་གསལ་སྟོང་རྡོ་རྗེ་སེམས་དཔའ་ཤར། དཀར་གསལ་ཞལ་གཅིག་ཕྱག་གཉིས་འཛུམ་གྱིས་བཞད། ཕྱག་གཡས་རིག་སྟོང་རྡོ་རྗེ་ཐུགས་ཀར་འཛིན། གཡས་པས་སྣང་སྟོང་དྲིལ་བུ་སྐུ་ལ། དབུ་ལ་བདེ་གཤེགས་རིགས་ལྔའི་སངས་རྒྱས་རྫོགས། ལོངས་སྤྱོད་རྫོགས་སྐུ་རྟ་དང་རིན་ཆེན་བརྒྱན། གཡོན་བརྐྱང་གཡས་བསྐུམ་རོལ་པའི་སྟབས་ཀྱིས་བཞུགས། ཐུགས་ཀར་ཧཱུྃ་རྡོ་རྗེ་ཧཱུྃ་ལ་ཡིག་བརྒྱ་བསྐུལ། ཨོཾ་བཛྲ་སཏྭ་ས་མ་ཡ་མ་ནི་པ་ལ་ཡ། བཛྲ་སཏྭ་ཏེ་ནོ་པ་ཡ། ཏིག་ཏྲ་འབྲི་གྲོག་མེད་པ། སུ་ཏོ་ཁ་ཡོག་མེད་པ་བ། ཨ་ནུ་ར་ཏོ་མེད་པ་བ། སུ་པོ་ཁ་ཡོག་མེད་པ་བ། སརྦ་སིདྡྷི་མི་ཏྲ། སརྦ་ཀརྨ་སོ་ཙ་མེ། ཙིཏྟ་ཤྲེ་ཡ་གུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱ་ཎི་སརྦ་ཏ་ཐཱ་ག་ཏ། བཛྲ་མ་མི་མུ་ཙ་བཛྲ་བྷ་བ་མ་ཧཱ་ས་མ་ཡ་ས་ཨ་ཏོ་ཧོ་ཨ། འགྲོ་འདུལ་དེ་ཉིད་ཤེས་ནས་རྟོག་སྒྲིབ་སྦྱོང་། མ་ཡེངས་དམ་པ་རིགས་ཀྱི་ཡང་སྙིང་འདི། སྒྲིབ་གཉིས་སྦྱོང་བྱེད་ཅི་ནུས་བཟླ་བར་བྱ། དེ་ནས་བདག་རང་ཉིད་རྡོ་རྗེ་སེམས་དཔའ། ཙིཏྟ་རིན་ཆེན་སྙིང་གའི་གཞལ་ཡས་སུ། སྟོང་པ་ལྔ་ལྡན་འོད་ལྔའི་ཐིག་ལེ་གསལ། ཡེ་ཤེས་ལྔ་ལྡན་ས་འཛིན་དཀྱིལ་འཁོར་དུ། སེང་གེ་ལྷུན་གྱིས་རྟ་མཆོག་རྨ་བྱ། བྱང་ཕྱོགས་པདྨ་ཉི་ཟླ་བརྩེགས་པའི་སྟེང་། སངས་རྒྱས་བྱེ་བ་36་ནས། སྣང་གསལ་མ་འགགས་འོད་ལྔའི་སྐུ་རུ་བཞུགས། ཨོཾ་ཨཱཿཧཱུྃ། ཙིཏྟ་སྙིང་པོའི་ཐིག་ལེ་མཁའ་ཀློང་དུ། ཐོགས་མེད་མཁན་པོ་འོད་མི་འགྱུར་བའི་སྐུ། ཆོས་སྐུ་སྐུ་མདོག་བཟང་པོ་སྐུ་མདོག་མཐིང་ག། ཆོས་ཉིད་སྐུ་མདོག་བཟང་པོ་སྐུ་མདོག་དཀར། ཞི་ཁྲོ་ཉ་གང་གཉིས་མེད་འཁྲིལ་སྦྱོར་རོ། གསལ་སྟོང་པདྨ་ཉི་ཟླའི་གདན་ལ་བཞུགས། དུས་གསུམ་སངས་རྒྱས་གཞལ་མེད་ཆེན་པོ་ལ། ཕྱག་འཚལ་མཆོད་འབུལ་ཕྱག་འཚལ་གསོལ་བ་ནི། བདག་སོགས་ཚེ་འཕོས་ལུས་ཀྱི་སྒྱུ་མ་དག། ཆོས་ཉིད་དག་པའི་འོད་གསལ་འཆར་དུས་དེ། སྐུ་མདོག་བཟང་པོ་ཡར་གྱི་མདངས་སུ་ཤེས། སྐུ་མདོག་བཟང་པོ་ཡུམ་གྱི་མཐའ་བརྟེན་ཅིང་། སྐུ་གསུམ་དབྱེར་མེད་ས་ལ་དྲང་དུ་གསོལ། ཨོཾ་ཨཱཿཧཱུྃ། ཙིཏྟ་སྙིང་གའི་དབུས་ཕྱོགས་རྩ་འདབ་ལ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ཀློང་དུ། རྣམ་སྣང་དབྱིངས་ཕྱུག་དཀར་གསལ་འཁྲིལ་སྦྱོར་རོ། འཁོར་ལོ་དྲིལ་འཛིན་སྐྱིལ་ཀྲུང་གསལ་སྟོང་། དབུས་ཕྱོགས་སངས་རྒྱས་རིགས་ཀྱི་གཙོ་བོ་ལ། ཕྱག་འཚལ་མཆོད་འབུལ་ཕྱག་འཚལ་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྒྱུ་མ་དག། ཆོས་ཉིད་བར་དོའི་སྣང་བ་འཆར་དུས། གཏི་མུག་དྲག་པོས་འཁོར་བར་འཁྱམས་པའི་ཚེ། ཆོས་དབྱིངས་ཡེ་ཤེས་གསལ་བའི་འོད་ཀློང་ལ། བྱང་བདེ་རྣམ་པར་སྣང་མཛད་ལྷ་རྣམས་དྲངས། ཡུམ་ཆུང་དབྱིངས་ཕྱུག་མ་ཡི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། ཙིཏྟ་སྙིང་གི་ཤར་ཕྱོགས་ཙ་ན་ལ། མེ་ལོང་ཡེ་ཤེས་གསལ་བའི་མེ་ལོང་དུ། རྡོར་སེམས་གཤེད་དམར་མཐིང་གསལ་འཁྲིལ་སྦྱོར་རོ། རྡོ་རྗེ་དྲིལ་འཛིན་ཞལ་དྲུག་ས་བདུན། གཡས་སུ་ཕྱག་གཉིས་མྱུ་གུ་དྲིལ་འཛིན་དཀར། གཡས་སུ་བཤམས་པ་ཀླུ་གཉིས་དྲིལ་འཛིན་དཀར། མདུན་དུ་ལྷ་སའི་མེ་ལོང་ཤེལ་གྱི་དཀར། རྒྱབ་ཏུ་ཕུར་པའི་མེ་ཏོག་ཤེལ་གྱི། རྡོ་རྗེ་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། ཆོས་ཉིད་བར་དོའི་སྣང་བ་འཆར་དུས། ཞེ་སྡང་དྲག་པོས་འཁོར་བར་འཁྱམས་པའི་ཚེ། མེ་ལོང་ཡེ་ཤེས་གསལ་བའི་མེ་ལོང་ལ། བཅོམ་ལྡན་རྡོ་རྗེ་སེམས་དཔའི་ལྷ་རྣམས་དྲུག། ཡུམ་མཆོག་སངས་རྒྱས་སྤྱན་མའི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། ཙིཏྟ་སྙིང་གི་ལྷོ་ཕྱོགས་ཙ་ན་ལ། མཉམ་ཉིད་ཡེ་ཤེས་གསལ་བའི་མེ་ལོང་དུ། རིན་འབྱུང་མ་གི་སེར་གསལ་འཁྲིལ་སྦྱོར་རོ། རིན་ཆེན་དྲིལ་འཛིན་ཞལ་དྲུག་ས་དང་། གཡས་སུ་སྐུ་གཟུགས་སྙེ་མ་དྲིལ་འཛིན་སེར། གཡོན་དུ་རྣམ་གཉིས་རལ་གྲི་དྲིལ་འཛིན་སེར། མདུན་དུ་མ་ལས་དྲིལ་འཛིན་ཤེལ་གྱི་སེར། རྒྱབ་ཏུ་བདུག་པའི་སྤོས་ཕོར་ཤེལ་གྱི་སེར། རིན་ཆེན་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། ཆོས་ཉིད་བར་དོའི་སྣང་བ་འཆར་དུས། ང་རྒྱལ་དྲག་པོས་འཁོར་བར་འཁྱམས་པའི་ཚེ། མཉམ་ཉིད་ཡེ་ཤེས་གསལ་བའི་མེ་ལོང་ལ། བཅོམ་ལྡན་རིན་ཆེན་འབྱུང་ལྡན་ལྷ་རྣམས་དྲུག། ཡུམ་མཆོག་མཱ་མ་ཀཱིའི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། ཙིཏྟ་སྙིང་གི་ནུབ་ཕྱོགས་ཙ་ན་ལ། སོར་རྟོག་ཡེ་ཤེས་གསལ་བའི་མེ་ལོང་དུ། སྣང་མཐའ་གོས་དཀར་དམར་གསལ་འཁྲིལ་སྦྱོར་རོ། པདྨ་དྲིལ་འཛིན་ཞལ་དྲུག་ས་དང་། གཡས་སུ་ཤིང་སེར་པདྨ་དྲིལ་འཛིན་དམར། གཡས་སུ་འཇམ་དཔལ་རལ་གྲི་དྲིལ་འཛིན་དམར། མདུན་དུ་དགེ་འདུན་པི་ཝང་ཤེལ་གྱི་དམར། རྒྱབ་ཏུ་ཨ་ལོ་མར་མེ་ཤེལ་གྱི། པདྨ་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། ཆོས་ཉིད་བར་དོའི་སྣང་བ་འཆར་དུས། འདོད་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། སོར་རྟོག་ཡེ་ཤེས་གསལ་བའི་མེ་ལོང་ལ། བཅོམ་ལྡན་སྣང་བ་མཐའ་ཡས་ལྷ་རྣམས་དྲུག། ཡུམ་མཆོག་གོས་དཀར་མོ་ཡི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། ཙིཏྟ་སྙིང་གི་བྱང་ཕྱོགས་ཙ་ན་ལ། ཤར་སྤྲུལ་ཡེ་ཤེས་གསལ་བའི་མེ་ལོང་དུ། དོན་གྲུབ་སྒྲོལ་མ་ལྗང་གསལ་འཁྲིལ་སྦྱོར་རོ། རྒྱ་གྲམ་དྲིལ་འཛིན་ཞལ་དྲུག་ས་དང་། གཡས་སུ་དྲི་ཟའི་པོ་ཏི་དྲིལ་འཛིན་ལྗང་། གཡོན་དུ་ཕྱག་རྡོར་རྡོ་རྗེ་དྲིལ་འཛིན་ལྗང་། མདུན་དུ་དགེ་འདུན་དུང་ཕོར་ཤེལ་གྱི་ལྗང་། རྒྱབ་ཏུ་སྣོད་ལྡན་ཞལ་ཟས་ཤེལ་གྱི། ལས་ཀྱི་རིགས་ཀྱི་གཙོ་འཁོར་དྲུག་པོ་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། ཆོས་ཉིད་བར་དོའི་སྣང་བ་འཆར་དུས། ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། ཤར་སྤྲུལ་ཡེ་ཤེས་གསལ་བའི་མེ་ལོང་ལ། བཅོམ་ལྡན་དོན་ཡོད་གྲུབ་པའི་ལྷ་རྣམས་དྲུག། ཡུམ་མཆོག་ཏིང་འཛིན་སྒྲོལ་མའི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། ཙིཏྟ་སྙིང་གི་ཤར་སྒོའི་ཙ་ན་ལ། རྣམ་རྒྱལ་ལྕགས་ཀྱུ་འཁྲིལ་སྦྱོར་མདོག་ལྟར་དཀར། ཙིཏྟ་སྙིང་གི་ལྷོ་སྒོའི་ཙ་ན་ལ། གཤིན་རྗེའི་ཞགས་པ་འཁྲིལ་སྦྱོར་མདོག་ལྟར་སེར། ཙིཏྟ་སྙིང་གི་ནུབ་སྒོའི་ཙ་ན་ལ། རྟ་མགྲིན་ལྕགས་སྒྲོག་འཁྲིལ་སྦྱོར་མདོག་ལྟར་དམར། ཙིཏྟ་སྙིང་གི་བྱང་སྒོའི་ཙ་ན་ལ། བདུད་རྩི་དྲིལ་བུ་འཁྲིལ་སྦྱོར་མདོག་ལྟར་ལྗང་། གྲུབ་པའི་སྒོ་བ་ཡབ་ཡུམ་བརྒྱད་རྣམས་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། ཆོས་ཉིད་བར་དོའི་སྣང་བ་འཆར་དུས། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་བཞི་སྦྱོར་གསལ་བའི་མེ་ལོང་ལ། ཁྲོ་ཆུའི་སྒོ་བ་བཞི་ཡི་ལྷ་རྣམས་དྲུག། ཡུམ་ཆེན་སྒོ་མ་བཞི་ཡི་རྒྱ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨ་ཧོ། སྤྱི་གཙུག་བདེ་ཆེན་ཙ་ན་འོད་ཀློང་དུ། དཀར་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་ན། ལྷ་ཡི་ཐུབ་པ་བརྒྱ་བྱིན་པི་ཝང་དཀར། ང་རྒྱལ་ལྷ་ཡི་ཤེལ་སྒོ་བཅད་དོ། ཏོག་ཙ་པདྨའི་རལ་གྲི་འོད་ཀློང་དུ། ལྗང་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་ན། ལྷ་མིན་ཐུབ་པ་ཐགས་བཟང་གོས་མཚན་ལྗང་། ཕྲག་དོག་ལྷ་མིན་ཤེལ་སྒོ་བཅད་དོ། སྲོག་རྩ་ཤེལ་གྱི་སྦུ་གུ་འོད་ཀློང་དུ། སེར་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་ན། མི་ཡི་ཐུབ་པ་ཞག་དུ་སེམས་ཁོང་སེར་ཡི། འདོད་ཆགས་མི་ཡི་ཤེལ་སྒོ་བཅད་དོ། ལྟེ་བ་རྩ་འཁོར་འཁྱིལ་བའི་འོད་ཀློང་དུ། མཐིང་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་དུ། མཆོག་གསུམ་ཐུབ་པ་སེང་གེ་པོ་ཏི་མཐིང་ཡི། གཏི་མུག་མཆོག་གསུམ་ཤེལ་སྒོ་བཅད་དོ། གསང་གནས་བདེ་ཆེན་ཙ་ན་འོད་ཀློང་དུ། དམར་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་དུ། ཡི་དྭགས་ཐུབ་པ་ཁམས་པ་སྦྲང་བུ་དམར། སེར་སྣ་ཡི་དྭགས་ཤེལ་སྒོ་བཅད་དོ། རྐང་མཐིལ་རྩ་འཁོར་འཁྱིལ་བའི་སྤྱི་བོའི་ཀློང་དུ། ནག་གསལ་ཐིག་ལེ་གསལ་མཚན་དཀྱིལ་འཁོར་དུ། དམྱལ་བའི་ཐུབ་པ་ཆོས་རྒྱལ་མེ་ཆུ་ནག། ཞེ་སྡང་དམྱལ་བའི་ཤེལ་སྒོ་བཅད་དོ། འགྲོ་དོན་མཛད་པའི་སྤྲུལ་སྐུ་ཐུབ་དྲུག་ལ། ཕྱག་འཚལ་མཆོད་འབུལ་བཤགས་ཤིང་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྐྱོན་མ་དག་ཡ། སྲིད་པ་བར་དོའི་སྣང་བ་འཆར་དུས། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་བཞི་སྦྱོར་གསལ་བའི་མེ་ལོང་ལ། ཐུགས་རྗེ་གོང་མ་གསུམ་པོའི་ལྷ་རྣམས་དྲུག། ཐུགས་རྗེ་འོག་མ་གསུམ་པོའི་རྒྱ་ནས། མ་དག་རིགས་དྲུག་འོད་ཀློང་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨཱཿཧཱུྃ་ཞི་བའི་ལྷ་ཚོགས་42་འདི། གསལ་འཚེར་ལྷུན་སྟུག་གཟི་བརྗིད་འོད་ཟེར་འབར། ཉིན་བྱེད་འཕྲོ་འདུའི་རྒྱ་མཚོ་ཞི་བའི་སྐུ་གཡོ། མཚན་དང་དཔེ་བྱད་རྒྱན་རྣམས་མཛེས་མཛད། ཞི་བ་རྡོ་རྗེ་དབྱིངས་ཀྱི་ལྷ་ཚོགས་ལ། ཕྱག་འཚལ་མཆོད་འབུལ་ཞབས་ཀྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་སྟོབས་ཞུགས་ཆོས་ཉིད་བར་དོའི་སྣང་བ་འཆར་དུས། སྡུག་བསྔལ་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ལྔ་ལྡན་གསལ་བའི་འོད་ལམ་ལ། ཞི་བ་ཡང་ན་ཀུན་གྱི་ལམ་སྣ་དྲོངས། དབྱིངས་ཕྱུག་ཡུམ་ཆེན་རྣམས་ཀྱིས་རྒྱབ་ནས་ཤོག། སྒོ་བ་སྒོ་མ་རྣམས་ཀྱིས་མཐའ་ནས་དེད། བར་དོ་འཆི་བའི་འཕྲང་ལས་བསྒྲལ་དུ་གསོལ། མྱང་འདས་རྫོགས་པའི་སངས་རྒྱས་ས་རུ་ཤོག་ཨོཾ་ཨཱཿཧཱུྃ། ཧོ་ཡ་ཞེས་ནས་བར་དོ་གནས་པའི་དུས་འདི་རུ། ཞི་བ་42ལྷ་ཚོགས་རྣམས། བདག་ལུས་ཙིཏྟ་སྙིང་གའི་གཞལ་ཡས་སུ། འོད་ལྔ་ཚོམ་བུའི་སྐུ་རུ་གསལ་བ། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག། ཞི་བའི་ལྷ་ཚོགས་སྙིང་གའི་ནང་ནས་བཏོན། མདུན་གྱི་མཁའ་ལ་ནམ་མཁར་གང་བར་འཇའ་ཤར། རྒྱན་དང་ཆ་ལུགས་གཙོ་འཁོར་གྲངས་མེད་པ། འཇའ་འོད་ཀློང་ནས་གསལ་སྟོང་འོད་ལྔའི་སྐུ། ཡེ་ཤེས་ལྔ་ཡི་འོད་ལམ་གསལ་དང་འཚེར། ལྔ་ལྡན་ཐིག་ལེ་སྒྲ་འོད་ཟེར་དང་འཕྲོ། གསལ་འཚེར་ལྷུན་སྟུག་རང་ལྡན་འབྲུག་སྒྲ་ཅན། བདག་གི་སྙིང་གར་བསུ་བའི་ཚུལ་དུ་འཆར། ཡེ་ཤེས་ལྔ་ཡི་འོད་དང་ལྷན་ཅིག་ཏུ། མ་དག་འཁྲུལ་པའི་རིགས་དྲུག་འོད་ལམ་དྲུག། བདག་ལ་འཆར་བར་གྱུར་པའི་དུས་ཀྱི་ཚེ། བཅོམ་ལྡན་ཞི་བའི་ལྷ་ཚོགས་ཐུགས་རྗེ་ཅན། ཐུགས་རྗེ་ཅན་རྣམས་ཐུགས་རྗེས་དེ་མ་བསྐྱངས། ཡེ་ཤེས་བཞི་སྦྱོར་ལམ་ལ་བདག་དྲོངས་ཤིག་མ་དག་རིགས་དྲུག་ལམ་ལས་བཟློག་ཏུ་གསོལ། ཨོཾ་ཨཱཿཧཱུྃ་ཡ། མགྲིན་པ་ལོངས་སྤྱོད་འཁོར་ལོའི་རྩ་འདབ་ལ། འཇའ་དང་འོད་དང་ཐིག་པའི་དཀྱིལ་འཁོར་དུ། ལོངས་སྤྱོད་འཁོར་ལོ་འོད་ཀྱི་རྩ་འདབ་ལ། རྣམ་པར་སྨིན་པའི་རིག་འཛིན་ཆེན་པོ་ནི། པདྨ་གར་གྱི་དབང་ཕྱུག་འོད་ལྔའི་མདངས། ཡེ་ཤེས་མཁའ་འགྲོ་མ་ས་སྡེ་དང་འཁྲིལ། གྲི་གུག་ཐོད་ཁྲག་ཕྱག་རྒྱ་ནམ་མཁར་བཞུགས་ཡོད། སྐུ་ཡི་རིག་འཛིན་རྣམས་ཀྱིས་འགྲོ་བ། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ཤར་གྱི་རྩ་འདབ་ལ། ས་ལ་གནས་པའི་རིག་འཛིན་ཆེན་པོ་ནི། དཀར་གསལ་འཛུམ་མདོག་མཁའ་འགྲོ་དཀར་མོ་འཁྲིལ་ཡི། གྲི་གུག་ཐོད་ཁྲག་ཕྱག་རྒྱ་ནམ་མཁར་བཞུགས། ཐུགས་ཀྱི་རིག་འཛིན་རྣམས་ཀྱིས་འགྲོ་བར་ཤོག། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ལྷོ་ཡི་རྩ་འདབ་ལ། ཚེ་ལ་དབང་མེད་རིག་འཛིན་ཆེན་པོ་ནི། སེར་གསལ་འཛུམ་མདོག་མཁའ་འགྲོ་དཀར་མོ་སེར་མོ་འཁྲིལ་ཡི། གྲི་གུག་ཐོད་ཁྲག་ཕྱག་རྒྱ་ནམ་མཁར་བཞུགས། ཡོན་ཏན་རིག་འཛིན་རྣམས་ཀྱིས་འགྲོ་བར་ཤོག། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་ནུབ་ཀྱི་རྩ་འདབ་ལ། ཕྱག་རྒྱ་ཆེན་པོའི་རིག་འཛིན་ཆེན་པོ་ནི། དམར་གསལ་འཛུམ་མདོག་མཁའ་འགྲོ་དམར་མོ་འཁྲིལ་ཡི། གྲི་གུག་ཐོད་ཁྲག་ཕྱག་རྒྱ་ནམ་མཁར་བཞུགས། གསུང་གི་རིག་འཛིན་རྣམས་ཀྱིས་འགྲོ་བར་ཤོག། ཨོཾ་ཨཱཿཧཱུྃ། མགྲིན་པ་ལོངས་སྤྱོད་བྱང་གི་རྩ་འདབ་ལ། ལྷུན་གྱིས་གྲུབ་པའི་རིག་འཛིན་ཆེན་པོ་ནི། ལྗང་གསལ་ཁྲོ་འཛུམ་མཁའ་འགྲོ་ལྗང་གུ་འཁྲིལ་ཡི། གྲི་གུག་ཐོད་ཁྲག་ཕྱག་རྒྱ་ནམ་མཁར་བཞུགས། ཕྲིན་ལས་རིག་འཛིན་རྣམས་ཀྱིས་འགྲོ་བར་ཤོག། ཨོཾ་ཨཱཿཧཱུྃ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་ལ། ཕྱག་འཚལ་མཆོད་འབུལ་ཞབས་ཀྱིས་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་སྟོབས་ཞུགས་ཆོས་ཉིད་བར་དོའི་སྣང་བ་འཆར་དུས། བག་ཆགས་དྲག་པོས་འཁོར་བར་འཁྱམས་པའི་ཚེ། ལས་ཀྱི་ཡེ་ཤེས་གསལ་བའི་འོད་ལམ་ལ། དཔའ་བོ་རིག་འཛིན་རྣམས་ཀྱིས་འགྲོ་བ་དྲོངས། ཡུམ་མཆོག་མཁའ་འགྲོའི་ཚོགས་ཀྱིས་རྒྱབ་ནས་ཤོག། བར་དོ་འཆི་བའི་འཕྲང་ལས་བསྒྲལ་དུ་གསོལ། དག་པ་མཁའ་སྤྱོད་ཞིང་ཁམས་དེ་རུ་ཤོག། ཨོཾ་ཨཱཿཧཱུྃ་ཡ། ཞེས་ནས་བར་དོ་གནས་པའི་དུས་འདི་རུ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་བཅས་རྣམས། བདག་ནི་བདག་ལུས་མགྲིན་པའི་ལོངས་སྤྱོད་གཞལ་ཡས་སུ། འོད་ལྔ་ཚོམ་བུའི་སྐུ་རུ་གསལ་བ། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག། རིག་འཛིན་ལྷ་ཚོགས་མགྲིན་པའི་ནང་ནས་བཏོན། ནམ་མཁར་གང་བ་མདུན་གྱི་མཁའ་ལ་འཁྱིལ། རོལ་མོའི་སྒྲ་དང་གར་སྟབས་སྣ་ཚོགས། འཇིག་རྟེན་ཁམས་ཀུན་ཤིག་ཤིག་ཡང་ཡང་འགུལ། ལྷན་སྐྱེས་ཡེ་ཤེས་འོད་ལམ་གསལ་དང་འཚེར། གཏི་མུག་དུད་འགྲོ་ལམ་སྣང་འཆར་དུས་འདི་ཡ། རིག་འཛིན་ལྷ་ཚོགས་ཐུགས་རྗེས་དེ་མ། གཏི་མུག་དུད་འགྲོ་ལམ་ནས་བཟློག་ཏུ་གསོལ། ལྷན་སྐྱེས་ཡེ་ཤེས་ལམ་ལ་འགྲོ་བ་དྲོངས། བར་དོ་རུ་ངོ་ཤེས་པ་ཐུགས་རྗེས་ཟུངས་ཤིག། རིག་འཛིན་རྒྱལ་བའི་སྲས་སུ་དབང་བསྐུར། ཨོཾ་ཨཱཿཧཱུྃ། བདག་ཉིད་རྡོ་རྗེ་སེམས་དཔའི་སྤྱི་བོ་རུ། ཀླད་པ་དུང་ཁང་འབར་བའི་གཞལ་ཡས་སུ། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། ཁྲག་འཐུང་ལྷ་ཚོགས་ཚོམ་བུའི་སྐུ་རུ། ཨོཾ་ཨཱཿཧཱུྃ། ཀླད་པ་ནུབ་ཀྱི་དུང་ཁང་དབུས་ཀྱི་རྩ་འདབ་ལ། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། སྐུ་མདོག་བཟང་པོ་ཆེ་མཆོག་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་སྨུག་ནག་དཀར་དམར། གཡས་སུ་རྡོ་རྗེ་མཁའ་འགྲོ་མངལ་ཆུང་བསྣམས། གཡས་སུ་དྲིལ་བུ་པདྨ་རྒྱུ་སྐར་བསྣམས། སྤྲོ་བསྡུ་ཤོ་རེ་གཉིས་མེད་དགྱེས་པར་འཁྲིལ་ཡི། གཙོ་བོ་ཡབ་ཡུམ་གཉིས་ཀྱིས་འགྲོ་ཀུན། ཨོཾ་ཨཱཿཧཱུྃ། དུང་ཁང་དབུས་ཀྱི་རྩ་འདབ་ཁྲི་དང་ཁྲི་ཁང་སྟེང་། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། རྣམ་པར་སྣང་མཛད་བུདྡྷ་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་དམར་ནག་དཀར་དམར། གཡས་སུ་འཁོར་ལོ་དགྲ་སྟ་རལ་གྲི་བསྣམས། གཡས་སུ་དྲིལ་བུ་སྟོང་སྐོར་པདྨར་བསྣམས། བུདྡྷ་སྤྲོ་བསྡུ་གཉིས་མེད་དགྱེས་པར་འཁྲིལ་ཡི། ཁྲག་འཐུང་བདེ་གཤེགས་རིགས་ཀྱིས་འགྲོ་ཀུན་དྲོངས། ཨོཾ་ཨཱཿཧཱུྃ། བསྟན་པ་མདོ་ཀླད་པ་དུང་ཁང་ཤར་གྱི་རྩ་འདབ་སུ། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། རྡོ་རྗེ་སེམས་དཔའ་བཛྲ་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་མཐིང་ནག་དཀར་དམར། གཡས་སུ་རྡོ་རྗེ་པད་ཟླ་དགྲ་སྟ་བསྣམས། གཡས་སུ་དྲིལ་བུ་པདྨ་དུང་སྐྱོང་བསྣམས། བཛྲ་སྤྲོ་བསྡུ་གཉིས་མེད་དགྱེས་པར་འཁྲིལ་ཡི། ཁྲག་འཐུང་རྡོ་རྗེ་རིགས་ཀྱིས་འགྲོ་ཀུན། ཨོཾ་ཨཱཿཧཱུྃ། ཀླད་པ་དུང་ཁང་ལྷོ་ཡི་རྩ་འདབ་སུ། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། རིན་ཆེན་འབྱུང་ལྡན་རཏྣ་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་སེར་ནག་དཀར་དམར། གཡས་སུ་རིན་ཆེན་ཁ་ཊྭཱཾ་སྤོས་ཅན་བསྣམས། གཡས་སུ་དྲིལ་བུ་པདྨ་གྲི་གུག་བསྣམས། རེ་ནག་སྤྲོ་བསྡུ་ཉི་མས་རྒྱས་པ་འཁྲིགས། ཁྲག་འཐུང་རིན་ཆེན་རལ་གྱི་སྒྲོ་གུར། ཨོཾ་ཨཱཿཧཱུྃ་ལེགས་པར་སྟོན་འཁོར་རྡོ་རྗེ་རྩ་འདབ་སོགས། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། སྣང་བ་མཐའ་ཡས་པདྨ་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་དམར་ནག་དཀར་སྔོ་ཞལ། ཞབས་སོར་པདྨ་ཁ་ཊྭཱཾ་དབྱུག་ཏོ་བསྣམས། གཡས་སུ་དྲིལ་བུ་པདྨ་ཉིད་ཀྱང་བསྣམས། པདྨ་སྤྲོ་བསྡུ་ཉི་མས་རྒྱས་པ་འཁྲིགས། ཁྲག་འཐུང་པདྨ་རལ་གྱི་སྒྲོ་གུར། ཨོཾ་ཨཱཿཧཱུྃ་ལེགས་པར་སྟོན་འཁོར་བྱང་གི་རྩ་འདབ་སོགས། འཇའ་འོད་མེ་དཔུང་ཐིག་ལེ་འོད་ཀློང་དུ། དོན་ཡོད་གྲུབ་པ་ཀརྨ་ཧེ་རུ་ཀ་ཡ། ཞལ་གསུམ་ཕྱག་དྲུག་ལྗང་ནག་དཀར་དམར། གཡས་སུ་རལ་གྲི་ཁ་ཊྭཱཾ་དབྱུག་ཏོ་བསྣམས། གཡས་སུ་དྲིལ་བུ་པདྨ་དུང་སྐྱོང་བསྣམས། ཀརྨ་སྤྲོ་བསྡུ་ཉི་མས་རྒྱས་པ་འཁྲིགས། ཁྲག་འཐུང་ལྷས་བྱིན་རལ་གྱི་སྒྲོ་གུར། ཨོཾ་ཨཱཿཧཱུྃ་ཁྲག་འཐུང་གཙོ་བོ་ཡབ་ཡུམ་12་ལ། ཕྱག་འཚལ་མཆོད་འབུལ་བཤགས་བརྗོད་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག །12་བར་དོའི་སྣང་བ་འཆར་དུས། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡེ་ཤེས་ལྔ་རྫོགས་གསལ་བའི་འོད་ཀློང་ལ། ཁྲག་འཐུང་ཁྲོ་རྒྱལ་རྣམས་ཀྱིས་ལམ་སྣ་དྲོངས། ཡེ་ཤེས་ཁྲོ་མོའི་ཚོགས་ཀྱིས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨཱཿཧཱུྃ། སྟོན་འཁོར་ཤར་གྱི་རྩ་འདབ་འོད་ཀློང་དུ། ཀ་རི་མ་དཀར་མོ་ཤིང་ཡང་པད་ཟླ་མཛེས། སྟོན་འཁོར་ལྷོ་ཡི་རྩ་འདབ་འོད་ཀློང་དུ། ཙཱ་རི་སེར་མོ་ཟླ་གུང་གི་ཞིང་། སྟོན་འཁོར་ནུབ་ཀྱི་རྩ་འདབ་འོད་ཀློང་དུ། པྲ་མོ་དམར་མོ་ཆུ་སྲིན་རྒྱལ་མཚན་འཕྱར། སྟོན་འཁོར་བྱང་གི་རྩ་འདབ་འོད་ཀློང་དུ། བེ་ཏ་སྣ་མོ་རྡོ་རྗེ་སྦེད་མ། སྟོན་འཁོར་ཤར་ལྷོའི་རྩ་འདབ་འོད་ཀློང་དུ། པུ་ཀ་དམར་སེར་རྒྱུ་མ་མགྲིན་བཅུ་སོགས། སྟོན་འཁོར་ལྷོ་ནུབ་རྩ་འདབ་འོད་ཀློང་དུ། གེ་དམར་ལྗང་ནག་རྡོ་རྗེ་སྦེད་མ་དྲུག། སྟོན་འཁོར་ནུབ་ཕྱོགས་རྩ་འདབ་འོད་ཀློང་དུ། ཙནྡྲ་སེར་སྐྱ་ཙནྡྲ་བང་ཆེན་སོགས། སྟོན་འཁོར་བྱང་གི་རྩ་འདབ་འོད་ཀློང་དུ། མེ་ཤ་མཐིང་ནག་ཕག་རོ་མགོ་ལུས་འདྲ། ཨོཾ་ཨཱཿཧཱུྃ། ནུབ་ཀྱི་གོ་རི་དམར་མོ་བརྒྱད་རྣམས་ལ། ཕྱག་འཚལ་མཆོད་འབུལ་བཤགས་བརྗོད་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག །12་བར་དོའི་སྣང་བ་འཆར་དུས། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། དགྲ་བོ་སྲིད་གསུམ་གསལ་བའི་འོད་ཀློང་དུ། ཀ་རི་དམར་མོ་བཞི་ཡིས་ལམ་སྣ་དྲོངས། པུ་ཀ་དམར་མོ་བཞི་ཡིས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨཱཿཧཱུྃ། སྟོན་འཁོར་ཤར་གྱི་རྩ་འདབ་ཕྱི་མ་ལ། སེང་ཡག་སྨུག་ནག་སེང་གེ་དཀར་རོ་དང་། སྟོན་འཁོར་ལྷོ་ཡི་རྩ་འདབ་ཕྱི་མ་ལ། ཡག་བཻ་ཌཱུརྻ་དམར་མོ་ལ་སྟག་གདོང་ལག་གཉིས་འཐོར། སྟོན་འཁོར་ནུབ་ཀྱི་རྩ་འདབ་ཕྱི་མ་ལ། སི་ལ་ནག་མོ་བ་གདོང་རྒྱུ་མ་སོགས། སྟོན་འཁོར་བྱང་གི་རྩ་འདབ་ཕྱི་མ་ལ། ཡག་ཤོ་ན་མཐིང་ནག་གཤོང་གདོང་ཕག་རོ་འདྲ། སྟོན་འཁོར་ཤར་ལྷོའི་རྩ་འདབ་ཕྱི་མ་ལ། ཏྲི་ཏ་དཀར་སེར་རྒོད་མགོ་ཤིང་ལྕོག་སོགས། སྟོན་འཁོར་ལྷོ་ནུབ་རྩ་འདབ་ཕྱི་མ་ལ། ཡག་ཀོང་ཀ་དམར་ནག་ཀོང་མགོ་ཤིང་ཆེན་བསྐོར། སྟོན་འཁོར་ནུབ་ཕྱོགས་རྩ་འདབ་ཕྱི་མ་ལ། ཀ་ག་ནག་མོ་ཤ་རོ་བཻ་ཌཱུརྻ་གདེངས། སྟོན་འཁོར་བྱང་གི་རྩ་འདབ་ཕྱི་མ་ལ། ཡག་འོ་ལོ་མཐིང་ཞལ་འུག་གདོང་རྡོ་རྗེ། ཡི་དྭགས་སིང་ཧ་ཕྲ་མེན་བརྒྱད་རྣམས་ལ། ཕྱག་འཚལ་མཆོད་འབུལ་བཤགས་བརྗོད་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག །12་བར་དོའི་སྣང་བ་འཆར་དུས། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། ཡང་སྣང་གཡོ་སྒྱུ་དག་པའི་འོད་ཀློང་ལ། སིང་ཧ་ཕྲ་མེན་བཞི་ཡིས་ལམ་སྣ་དྲོངས། ཏྲི་ཏ་ཕྲ་མེན་བཞི་ཡིས་རྒྱབ་ནས། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨཱཿཧཱུྃ། སྟོན་པ་སྟོན་འཁོར་ལེགས་པར་སྟོན་འཁོར་ཤར་སྒོའི་རྩ་འདབ་ལ། རྟ་གདོང་དཀར་མོ་ལྕགས་ཀྱུ་པད་ཟླ་འཛིན། ལེགས་པར་སྟོན་འཁོར་ལྷོ་སྒོའི་རྩ་འདབ་ལ། ཡག་ཕག་གདོང་སེར་མོ་ཞགས་པ་པད་ཟླ། ལེགས་པར་སྟོན་འཁོར་ནུབ་སྒོའི་རྩ་འདབ་ལ། སེང་གདོང་དམར་མོ་ལྕགས་སྒྲོག་པད་ཟླ་འཛིན། ལེགས་པར་སྟོན་འཁོར་བྱང་གི་རྩ་འདབ་ལ། ཡག་སྦྲུལ་གདོང་ལྗང་གུ་དྲིལ་བུ་པད་ཟླ། གྲུབ་པའི་ཡེ་ཤེས་སྒོ་མ་བཞི་རྣམས་ལ། ཕྱག་འཚལ་མཆོད་འབུལ་བཤགས་བརྗོད་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་བཅོས་མ་དག །12་བར་དོའི་སྣང་བ་འཆར་དུས། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། སྐྱེ་བ་རྣམ་བཞི་འཁྲུལ་པའི་སྒོ་གཅོད་ལ། ཕྲིན་ལས་རྣམ་བཞི་དག་པའི་སྒོ་ཕྱེ་ནས། ཡེ་ལྕགས་ཀྱུ་ཞགས་པ་མ་ཡིས་ལམ་སྣ། ལྕགས་སྒྲོག་དྲིལ་བུ་མ་ཡིས་རྒྱབ་ནས་ཤོག། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་ཤོག། ཨོཾ་ཨཱཿཧཱུྃ། སྟོན་འཁོར་ཤར་གྱི་ཕྱི་ཁྱམས་རྩ་བྲན་ལ། ཞི་བའི་ལྷ་མཛེས་རྣལ་འབྱོར་དབང་ཕྱུག་དྲུག། སྲིན་མོ་དཀར་མོ་གཡག་གདོང་རྡོ་རྗེ་འཛིན། ཡེ་ཚངས་པ་དཀར་སེར་སྦྲུལ་གདོང་པདྨ། ལྷ་ཆེན་དཀར་ལྗང་སེང་གདོང་གྲི་གུག་འཛིན། སྟོང་སྟོད་སེང་གདོང་དཀར་སྔོན་འཁོར་ལོ་འཛིན། གཞོན་ནུ་དཀར་དམར་དྲེལ་གདོང་མདུང་ཐུང་འཛིན། ཡེ་བརྒྱ་བྱིན་དཀར་མོ་སྟོང་འཁོར་རྒྱུ་གང་། ཤར་ནས་ཞི་བའི་ལྷ་མཛེས་རྣལ་འབྱོར་དྲུག། བར་དོ་འཇིགས་སྐྲག་ཞི་བའི་ལྷ་མཛོད་ཅིག། ཨོཾ་ཨཱཿཧཱུྃ། སྟོན་འཁོར་ལྷོ་ཡི་ཕྱི་ཁྱམས་རྩ་བྲན་ལ། རྒྱས་པའི་ལྷ་མཛེས་རྣལ་འབྱོར་དབང་ཕྱུག་དྲུག། རྡོ་རྗེ་སེར་མོ་ཕ་ཝང་སྤུ་གྲི་འཛིན། ཡེ་ཞི་བ་དམར་སེར་ཆུ་སྲིན་བུམ་པ། བདུད་རྩི་དམར་སེར་སྡིག་གདོང་པདྨ་འཛིན། ཟླ་བ་དཀར་སེར་ཁྲ་མགོ་རྡོ་རྗེ་འཛིན། ཕལ་ཆེར་སེང་གདོང་བ་གདོང་དབྱུག་ཏོ་འཛིན། ཡེ་སྲིན་མོ་སེར་ནག་སྟག་གདོང་ཐོད་ཁྲག། ལྷོ་ནས་རྒྱས་པའི་ལྷ་མཛེས་རྣལ་འབྱོར་དྲུག། བར་སྦྱོར་ཡེ་ཤེས་རྒྱས་པའི་ལྷ་མཛོད་ཅིག། ཨོཾ་ཨཱཿཧཱུྃ། སྟོན་འཁོར་ནུབ་ཀྱི་ཕྱི་ཁྱམས་རྩ་བྲན་ལ། དབང་གི་ལྷ་མཛེས་རྣལ་འབྱོར་དབང་ཕྱུག་དྲུག། གསལ་བ་དམར་ལྗང་རྒོད་མགོ་པད་ཅན་འཛིན། ཡེ་དགའ་བ་དམར་མོ་རྟ་གདོང་གོས་ཆེན། ཏོག་ཅན་རྨ་བྱ་ཁྱུང་དང་དབྱུག་ཏོ་འཛིན། སྲིན་མོ་དམར་མོ་མཆེ་དང་རྡོ་རྗེ་འཛིན། ཐོད་པ་དམར་པོ་པུ་ཤུ་མདའ་དགུ་འགེངས། གཡས་ནོར་སྲུང་མ་ལྗང་ཤ་མགོ་བུམ་པ། ནང་ནས་དབང་གི་ལས་མཛད་རྣལ་འབྱོར་གྲོགས། བར་དུ་རང་དབང་ཐོབ་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། ཐུགས་དགོངས་བྱང་ཆུབ་ཕྱི་ཁྱམས་རྩ་བྲན་ལ། དྲག་པོའི་ལས་མཛད་རྣལ་འབྱོར་དབང་ཕྱུག་གྲོགས། རླུང་ལ་སྦྱོར་ངན་བྱང་དང་བར་དོན་ཁྱབ་བྱ་མི་མོ་ལྗང་མ་ཤིང་མགོ་ས་ཤིང་འཛིན། ཕག་མོ་ལྗང་ནག་ཕག་གདོང་མཆེ་གོ་འཛིན། དགའ་བཞིན་ལྗང་མ་ཁྭ་གདོང་ཞིང་སྐྱོང་འཛིན། སྣ་གཅིག་ལྗང་ནག་གླང་ཆེན་བང་ཆེན་འཛིན། གཡས་ཆུ་ལ་སྦྱོར་ངན་སྦྲུལ་གདོང་སྦྲུལ་ཞགས་འཛིན། བྱང་ནས་དྲག་པོའི་ལས་མཛད་རྣལ་འབྱོར་གྲོགས། བར་དོ་འཁྲུལ་སྣང་བརླག་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། ཐུགས་དགོངས་ཤར་སྒོ་ཁུ་བྱུག་ལྕགས་ཀྱུ་དཀར། ཐུགས་དགོངས་ལྷོ་སྒོ་ར་དང་ཞགས་པ་སེར། ཐུགས་དགོངས་ནུབ་སྒོ་སེང་གདོང་ལྕགས་སྒྲོག་དམར་ཞགས། ཐུགས་དགོངས་བྱང་སྒོ་སྦྲུལ་གདོང་དྲིལ་བུ། སྤྲུལ་པའི་ལས་མཛད་དབང་ཕྱུག་སྒོ་མ་བཞི། བར་དོ་སྐྱེ་སྒོ་བཀག་པའི་ལས་མཛོད་ཅིག། ཨོཾ་ཨཱཿཧཱུྃ། རྣལ་འབྱོར་དབང་ཕྱུག་28་ལ། ཕྱག་འཚལ་མཆོད་འབུལ་བཤགས་བགྱི་གསོལ་བ་འདེབས། བདག་སོགས་ཚེ་འཕོས་ལུས་ཀྱི་སྤྱོད་མ་དག་ཞག་12་བར་དོའི་སྣང་བ་འཆར་དུས། འཁྲུལ་སྣང་དྲག་པོས་འཁོར་བར་འཁྱམས་པའི་ཚེ། དགྲ་བོའི་ཚེ་སྲོག་གསལ་བའི་འོད་ལམ་ལ། ཤར་གྱི་དབང་ཕྱུག་བདུན་གྱི་ལྷག་ན་དྲངས། ལྷོ་གྱི་དབང་ཕྱུག་བདུན་གྱི་རྒྱབ་ནས་བྱོན། ནུབ་ཀྱི་དབང་ཕྱུག་བདུན་གྱི་མཐའ་ནས་བསྟན། བྱང་གི་དབང་ཕྱུག་ལས་ཀྱི་ཞིང་དུ་འཕྲོ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ། ཨོཾ་ཨཱཿཧཱུྃ། ཕྱི་ནས་བར་དོ་གནས་པའི་དུས་འདི་རུ། འཕྲང་དུ་60་ཐམ་པའི་ལྷ་ཚོགས་རྣམས། སྤྱི་བོ་ཀླད་པ་དུང་ཁང་ཞལ་ཡས་སུ། འོད་ལྔ་ཚོམ་བུས་བསྐོར་བར་གསལ་བ། བདག་སོགས་ཚེ་འཕོས་ལུས་ཀྱི་སྤྱོད་མ་དག་འཕྲང་དུ་ལྷ་ཚོགས་ལྷག་ལྷག་པའི་ནང་ནས་བསྟན། སྟོང་གསུམ་འཇིག་རྟེན་མ་ལུས་གང་བར་ཁྱབ་བྱ། རྒྱན་དང་ཆ་ལུགས་གཙོ་འཁོར་འཇིགས་ཚུལ་གྱིས། དགྲ་བོའི་ཚེ་སྲོག་རླུང་ནག་ཁྲོ་བོའི་སྐུ། སྒེག་པ་དཔའ་བ་འཇིགས་པའི་ཆ་ལུགས་ཀྱིས། དགོད་དང་བཞད་དང་དངངས་པའི་ང་རོ་སྒྲོག། སྙིང་རྗེ་ཁྲོ་དང་གཏུམ་པོའི་ཞེ་སྡང་འབར། ཐལ་ཆེན་ཁྲག་ཐིགས་ཤ་གི་སོ་རེ་བརྒྱན། ཀོ་ལེ་ཡོངས་ཀྱི་སྟག་གི་ཤམ་ཐབས་གསོལ། ཐོད་ཕྲེང་རྒྱུན་འཕྱང་རྒྱན་གྱི་མེ་དཔུང་འབར། ཧ་ཧ་ཧོང་པའི་རྒྱ་སེ་འབྲུག་སྟོང་ལྡིར། སྐུ་བརྙན་སྣ་ཚོགས་ཕྱག་མཚན་བསྟན་གྱིན་བཞུགས། སྟོང་གསུམ་རབ་འབྱམས་ཤིག་ཤིག་ཡང་ཡང་འགུག། དགྲ་བོའི་ཚེ་དང་དངོས་གྲུབ་འཇིགས་སྣང་བཀུག། བདག་ལ་འཆར་བར་གྱུར་པའི་དུས་ཀྱི་ཚེ། འཕྲང་དུ་ཁྲོ་བོའི་ཚོགས་ཀྱི་ཐུགས་རྗེ་ཅན། ཐུགས་རྗེ་དེ་རྣམས་ཐུགས་རྗེ་དེ་མ་བསྐྱངས། ཕོ་ཆོག་དྲག་པོའི་འཁོར་བ་འཁྱམས་པའི་ཚེ། དངོས་གྲུབ་འཇིགས་སྣང་སྤངས་པའི་འོད་ལ། འཕྲང་དུ་ཁྲོ་བོའི་ཚོགས་ཀྱི་ལམ་སྣ་དྲོངས། གཡས་ཕྱོགས་ཁྲོ་མོའི་ཚོགས་ཀྱི་རྒྱབ་ནས་ཤོག། ཀུན་སེང་སྒོ་མའི་ཚོགས་ཀྱི་མཐའ་ནས་བསྟན། དཔའ་ཆེན་ཆེན་མོ་བརྒྱད་ཀྱི་གནས་ནས། དབང་ཕྱུག་མགོ་གཉིས་ཚོགས་ཀྱི་བར་ཆད་སོལ། སྒོ་མ་ཆེན་པོ་བརྒྱད་ཡི་ཞལ་སྒོ་ཁེགས། བར་དོ་འཆིང་བའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ། ཨོཾ་ཨཱཿཧཱུྃ། དགའ་བའི་གྲོགས་དང་བྲལ་ནས་གཅིག་པུ་འཁྱམས། རང་སྣང་སྟོང་པའི་གཟུགས་བརྙན་འཆར་དུས་འདི། སངས་རྒྱས་རྣམས་ཀྱི་ཐུགས་རྗེ་ཤུགས་ཕྱུང་ལ། ཡ་དངོས་གྲུབ་བར་དོའི་འཇིགས་པ་མི་འགྱུར། ཡེ་ཤེས་གསལ་བའི་འོད་ལྔ་འཆར་དུས་འདི། མི་འཇིགས་མི་སྐྲག་རང་ངོ་ཤེས་པར་ཤོག། ཞེ་སྡང་ཁྲོ་བོའི་སྐུ་གཟུགས་འཆར་དུས་འདི། ཡ་མི་འཇིགས་གདེང་དང་བར་དོ་ངོ་ཤེས་ཤོག། ལས་ངན་དབང་གིས་སྡུག་བསྔལ་མྱོང་ཙམ་ན། ཡི་དམ་ལྷ་ཡི་སྡུག་བསྔལ་སེལ་བར་ཤོག། ཆོས་ཉིད་རང་སྒྲ་འབྲུག་སྟོང་ལྡིར་ཙམ་ན། ཡང་ཐེག་ཆེན་ཆོས་ཀྱི་སྒྲ་རུ་འགྱུར་བར་ཤོག། བྱར་མེད་ལས་ཀྱི་རྗེས་སུ་འབྲང་དུས་དེ། ཐུགས་རྗེ་ཆེན་པོས་བདག་སོགས་བསྐྱབ་ཏུ་གསོལ། ཕོ་ཆོག་ལས་ཀྱི་སྡུག་བསྔལ་མྱོང་དུས་དེ། ཡི་འོད་གསལ་བདེ་བའི་ཏིང་འཛིན་འཆར་བར་ཤོག། འབྱུང་ལྔའི་ཁམས་རྣམས་དགྲ་རུ་མི་ལྡང་ཞིང་། སངས་རྒྱས་རིགས་ལྔའི་ཞིང་ཁམས་མཐོང་བར་ཤོག། བཀའ་བརྒྱུད་བླ་མ་རྣམས་ཀྱི་བྱིན་རླབས་དང་། ཡང་ཤེས་རབ་རབ་འབྱམས་ལྷ་ཚོགས་ཐུགས་རྗེ། བདག་གི་བསམ་པ་རྣམ་པར་དག་པའི། སྨོན་ལམ་ཇི་ལྟར་ཏན་ཏན་འགྲུབ་གྱུར་ཤོག་ཅིག།